དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཡོད་ས་དེ་ནི་ཉི་མ་ལྷ་ས་ནས་རེད། དེ་ནས་ཁ་སང་ང་ཁྲིན་ཏུའུ་ནས་འོང་། དེ་ནས་ང་ནི་ཨ་རིའི་ཨར་ཁང་རི་སྒོ་འཚོལ་གྱི་ཡོད་དེ་འཚོལ་ལེ། དེ་ནས་དེ་རིང་འདི་ནི་ངའི་ཁང་རི་སྒང་ནས་ཁ་པར་བརྒྱབ་ནས་ང་ཚོ་གཡས་པ་ད་མི་མང་མང་ཉུང་གི་ད་ལོ་ཤ་ཧ་གོ་འདུག་གི་རེད། དེ་མེད་ན་ཐད་གཏོང་ནང་ཚང་མ་གི་རེད་འདུག་གི་རེད། དེ་ནས་ཁོ་རང་ནི་ངས་དེ་རིང་སྒང་ནས་ཁོ་ཁ་པར་བརྒྱབ་དེ་ནི་ཨ་ན་ཙེ་ཤོག་ཟེར་དེ་ནི་འོང་རྒྱལ་གི་རྩ་བ་རྩ་དོན་ཟེར་སོང་ནས་ངས་དྲང་གནས་ད་ཁོ་རང་གི་ཨ་རི་གི་ད་ཡ་ཐད་གཏོང་བཟོ་རྒྱུ་ཟེར་མ་འདྲ། ད་ཨ་རི་གི་ལས་ཀ་ལས་རྒྱུ་ཟེར་མ་དངོས་གནས་དྲང་གནས་ཀྱི་ང་རང་གི་སེམས་པ་དགའ་བ་དང་དུང་བ། དེ་ནི་ཁོ་རང་ལ་དངོས་གནས་དྲང་གནས་ཀྱི་སྐྲག་མོ་ཡོད། འོ་དེ་ཡིན། དེ་ནི་ངས་དེ་རིང་ནི་ལག་གི་ཚུར་ལ་ཁོ་རང་ནི་ངས་ནི་མགོ་མ་ཁ་བརྡ་རེད་འབོ། འོ་ཡ། ཚེ་རིང་ལོ་བརྒྱ། དེ་ནི་ཡིན་ངས་ད་རུང་ཁྱོད་ཚོ་གི་ང་རང་གི་སེམས་ཀྱི་བསམ་པ་ཆུ་དུ་སྒོར་མོ་ཁྲི་རེད། ཁོ་རང་ལ་ད་ཟ་ག་ཟེར་ན་འདྲ་དེ་འདྲ་ཞིག་ངས་ཁྱོད་ལ་སྤེལ་རྒྱུ་དྲན་ཡོང་། དགོས་མ་དེ་དེ་དགོས་མ། དེ་ད་སྒོར་མོ་ཁྲི་དེ་ད་མེ་ལི་ཆེ་རེད་དེ་མ་རེད། འོན་ཀྱང་ང་རང་སེམས་པ་དགའ་ནི་འོ་དེ་ཡོད་དེ་ཡིན། མི་ནི་དྲང་གནས་ཀྱི་ཡིན། ད་མུ་མཐུད་དུ་ཁྱོད་རང་ན་ཤོག་རྒྱབ་སྐྱོར་ང་རང་ནི་ན་འབད་བརྩོན་ཟེར་ཡང་རེད་ལེ། རེད། དེ་ནས་ང་ཚོ་ད་ར་ནང་ལ་བཙན་འགྲོ་འདི་ནི་ངས་ང་ཚོ་གི་ཨར་ཁང་གི་ལོ་རྒྱུས་ཆུང་ཆུང་ཞིག་ཚང་མ་ལ་བཤད་ཡོང་། ཁྱེད་རང་འདི་འདྲ་བཟོ་དགོས་ན་ར་བཟི་བཟོ་འདི་རེད། ད་རྒྱ་གི་ཟེར་ན་IP་བཟོ་འདི་རེད་ལེ། འདི་ར་བཟི་བཟོ་ར་བཟི་བཟོ་འདི་རེད། དེ་ར་བཟི་གི་ཁོ་རང་གི་འབྱུང་ཁུངས་འདི་ཟེར་ལེ་འདྲ། ལྷོ་ཁ་ལ་ལ་རེད། ལྷོ་ཁ་མ་རེད། བསམ་ཡས་དགོན་པ་གི་དེ་དགོན་ནང་མགོན་ཁང་ར་ནང་ལ་དེ་ཨ་རེད་ལ་རེད། ཕོ་ར་མོ་ར་གཉིས་ལ་རེད། དེ་ནས་རེད་ང་ཚོ་གི་ལས་ཀའི་རྫས་སོང་ལ་འདྲ། ང་ཚོས་ར་བཟི་ཚོ་ཁྱེད་ཚོ་ད་ཚོ་ང་ཚོ་བོད་ཀྱི་ཨ་རག་འཐུང་ན། ཁོ་སྐྲག་མོ་ར་བཟི་དུ་ཟེར་མ་ཚོ་ད་ཁོ་ར་བཟི་གི་དེ་འབྱུང་ཁུངས་རྫས་ལ་འདྲ་རྩ་བ་རྫས་སོང་ལ་འདྲ། ཨ་ནི་ཡོང་དུ་སོང་དུ་ལ་རེད། རྒྱ་ཏོག་ར་ཡ་ཟི་ཟེར། དེ་ནས་ལ་ནང་ལ་རེད། ཆང་བཟོ་རྒྱུ་རེད། ང་ཚོ་གི་རེད། ཆང་གི་ཁོ་མང་ལ་དེ་ཚོ་ང་ཚོ་ཆང་ཁང་གི་མང་ལ་དེ་ཚོ་ལ་རེད། དེ་ནས་རེད། ཆ་ང་རྒྱ་ཆང་རུ་ཚོ་འདུག་ནོ་རེད། ང་མོ་དགོ་ནས་རེད། ང་ཚོ་གི་ད་ཕ་བཏང་དུས་ཆ་རེད། ད་ཆ་ང་རྒྱ་ཆང་རུ་ཟེར་དེ་ན་འབོད་རྒྱུ་ལ་ཟེར། དེ་ནས་ང་གཉིས་ཕར་ཚུར་སྒོ་སུས་ཆང་འཐུང་བ་དེ་དང་མ་རྩ་ཆང་འཐུང་ཚ་དེ་མ་རྩ་ཟེར་སོང་ལ་རེད། ད་མང་པོ་ཟིག་ཤེས་ཤེས་དེ་ཡིན་ལ་རེད། གོ་རྒྱུ་ལ་རེད། དེ་མང་པོ་ཞིག་གོ་རྒྱུ་ལ་རེད། དེ་ནང་ན་འཛིན་དེ་ཨ་རེ་ཁ་རེ་འདྲ་ཟེར་ན། ང་ཚོ་གི་ཆབ་མདོ་ཁ་རོག་གི་ཁྱེད་ཚོ་གི་དངོས་མིན་རིག་གནས་ཤུལ་བཞག་གི་ཅ་ལག་ཡིན་འདུག་ལ་རེད། ནི་ད་མི་ལོ་སྟོང་ཕྲག་བདུན་པ་གི་ད་དེ་ཁྱེད་ཚོ་གི་ལོ་རྒྱུས་འུ་ཚོ་འདུག་ལ་རེད། དེ་ནི་ང་གི་རེ་གི་གཉེན་རེ་ཁོ་ཕྱག་མཛད་དེ་དེར་ཁོ་ཨ་རེ་གཉིས་ཕྱག་གཉིས་ས་བོ་རེད་དུ་མཛད། སྤྱིར་བཏང་དུ་ང་ཚོ་གི་བུ་ནས་བུ་རེ་བཤད་དགོས་ན་ཁོ་ཕྱག་མཛད་ན་ཨ་འདྲའི་ཆ་འདྲའི་མཛད་སོང་ན་འདྲ། ང་ཚོ་གི་ད་འདུག་རོགས་བཟའ་ཚང་མཛད་སོང་ན་འདྲ། ཆ་གྲོགས་པོ་མཛད་སོང་ན་འདྲ། འོ་ད་དེ་ཆ་ཚོ་གི་དེ་བུ་ནི་རྟེན་འབྲེལ་བཀྲ་མོ་འདྲ་འུ་འདུག་ད། དེ་ཁོ་ནི་ཨ་རེ་ནི་ཆང་ཁང་རེ་ལས་ཧ། ཁོ་ན་ངས་ཐའེ་གོ་ལ་སོང་། ཤང་ཀང་ལ་སོང་། ཨོ་མོན་ལ་སོང་། ད་ས་ཆ་ག་ས་ག་ལ་ཆང་ཁང་རེ་ད་དེ་ཡིན་པ་ཡིན་ན་མ་འདྲ་དེ་ལས་ཁྱད་ཆོས་ལྡན་པ་ཞིག་འོ་ཡ་དེ་འདི་གི་བུ་གི་ང་ཁོ་ང་ཚོ་རིག་གནས་ཡ་ཡ་ཟེར་ལི་ཟེར་ལི་ནི་ཆེ་འདྲ་ལས་གི་ད་ཟེར་རྗེས་མ་ད་ཨ་རེ་འདྲ་ལས་དེ་བས། ལགས་སོ་ལགས་སོ། དེ་ནི་སྔན་གི་ན་ཨ་ན་ཁྱི་ཐག་དེ་ད་ཁ་རོ་ཁ་རོ་གྲོང་ཚོ་གི་དེ་ཁྱི་ཐག་ད་ལ་རེད། ཁ་ལ་ཨ་རི་ཁ་འདྲ་ཨ་རི་ཁ་ཨེ་ཟེར་ན་ཁོ་ཁྱི་ཐག་ག་ནི་ལས་དེ་ལས། སྦྲ་ང་ཚོ་རེད། ང་ཚོ་བུ་གི་སྦྲ་ང་། དེ་རྒྱ་གི་ཟེར་ནས་ཝུ་ཡིན་ཟེར་སོང་ནི་འདྲ། ཨོ་དེ་ཁྱོད་ད་ཨ་རེ་ནི་ད་ཚེ་རེ་རེ་ཁྱད་ཆོས་རེ་རེ། ཨོ་ད་རེ་ལ་ཁྱད་ཆོས་རེ་རེ་ཁོ་ལོ་རེ་ཟེར་ན་ཁྱད་ཆོས་རེ་རེ་ཤེས་ཡོད་རེ་ཟེར་སོང་ནི་འདྲ། རེད། ང་ཚོ་གི་སྒྲ་སྙན་ཟེར་སོང་ནི་འདྲ། སྨྱུག་ལམ་ཟེར་སོང་ནི་འདྲ། ཨ་རེ་ནི་ནང་ཡིན་ན་ཁྱེད་ཏང་གི་མ་གི་རེ་རེ་ཐང་ལ་ཞྭ་མ་དམ་པ་གི་བུ་ན། བུ་གི་རྒྱ་ད་ཚོ་རེ་ད་ཤེས་ཡོད་རྒྱུ། དེབ་རེ་འདྲ་རེད། ཨོ་དེབ་ཟེར་ད་ཅིག་ཤེས་ཡོད་རྒྱུ་ཟེར་སོང་ནི་འདྲ། དེ་ཚོ་གི་ཨ་རེ་རི་མོ་ཟེར་ནི་འདྲ་དེ་ནི་བུ། དེ་ནི་ང་ཚོ་རེ་ཆང་ཁང་རིགས་གི་མིང་ཟེར་སོང་ནི་འདྲ། ཁོ་IP་ཟེར་སོང་ནི་འདྲ། དེ་གི་ཨ་ར་ཨ་རེ་ལས་རེད། ཨ་རེ་འདྲ་ཆུང་བ་བརྩེགས་ལས། ཆེ་བ་བརྩེགས་ལས། ཨ་ཁོ་ཨ་རེ་ཟེར་ན་ཆང་གི་ཆང་། ར་བཟི་བི་ཡ་ཚོ་ལས་ཁོ་ཕི་ཇོ་ཚོ་ར་བཟི་བི་ཡ། དེ་ནི་ཁོ་ཨ་རེ་ང་ཁོ་ཆང་ཁང་གི་མྱིང་ལ་ར་བཟི་ཁ་ལ་བོ། དེ་ཚོ་ཆ་ང་ཚོ་གི་རེ་ཆང་ཁང་ནང་ན་ཁོ་ཤིང་རྡོ་ལྕགས། ད་དེ་སོང་འཛོམས་ཆ་ཨེ། དེ་ནི་ང་ཚོ་གི་སྤྱི་བཏང་ཆང་ཁང་གི་རྫོགས་གི་ནི་གནའ་དེང་ཟུང་འབྲེལ་ཟེར་ལ་འདྲ་ཡག་པོ་འདྲ་ལས་ཡོད། དེ་ཨ་རེ་ཁོ་སྒེའུ་ཁུང་ཟེར་སོང་ན་འདྲ་སྐར་ཁུང་ཟེར་ན། ད་ཨ་རེ་ནས་ན་ཁོ་སྐད་འབོད་རྒྱུ་དེ་ཨ་འཚེར་གྱི་ལས་སོང་མི་འདྲ་ས་རྒྱག་གི་ལས་སོང་མི་འདྲ་དེ་ཚོ་རེད། འོ་ཡ། སོ་སོ་དེ་སུ་རེད་དེ་ད། ལགས་སོ་ལགས་སོ། ད་དངོས་གནས་དྲང་གནས་དཔེ་ཡག་པོ་རེད་ད། ད་འདི་འདྲ་བོ་ཡིན་ན་ཅིག་ག་རེ་རེད། ད་སྲོལ་རྒྱུན་དེང་རབས་གཉིས་ཟུང་འབྲེལ་ཟེར་ནས་དེ་འདྲའི་ལན་འདུག་བ། དེ་འདྲ་ཡག་པོ་རེད་ད། ང་ཡིན་ན་ཡང་ཅིག་སྤྱི་བཏང་དེ་རིང་འདི་ན་གློ་བུར་དུ་འབོད་ཡོང་དུས་ཅིག་དགའ་ཚོར་མི་འདྲ་བ་འདུག་རེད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 ། ཅིག་ག་རེ་རེད། ད་སྒོར་མོ་ཙམ་མ་ཡིན་པ་རེད་བ། ཅིག་སོ་སོ་ཁ་ཞེ་གཉིས་མེད་རེད་བ། དེ་ཡིན་དུས་རེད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 ། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དེ་རྗེས་སོར་ཡིན་ན་ཡང་ང་ཚོ་ཚང་མ་མཉམ་དུ་ཞུགས་རྒྱུ་རེད། རེད་རེད་རེད་ལགས་རེད། ང་ཡིན་ན་ཡང་ཅིག་མུ་མཐུད་ནས་ལམ་ཆས་དགོས་རེད་བ། ད་དུང་ཅིག་ལོ་ཆུང་ཆུང་རེད་བ། རེད་རེད་རེད་ལགས་རེད། ཅིག་ནར་སོན་ལམ་ཁ་ཁྲོད་ནས་དཀའ་ངལ་མང་པོ་ལ་ཅིག་གདོང་ཐུག་འགྲོ་དགོས་ཀྱི་རེད། དེ་ཡིན་དུས་ད་མང་པོ་བཤད་ན་ཡང་ཉོབ་འགྲོ་གི་རེད། རེད་དེ་ཆ་ཚང་ལོ་སྐུ་ཚེ་རིང་། འོ་ཡ་འོ་ཡ། ཚང་མ་བཀའ་དྲིན་ཆེ། ཚེ་རིང་། འོ་ཡ་འོ་ཡ།